མི་མང་ལྷན་རྒྱས་ཚང་མ་ལ་འཇུ་ལེ་བཀྲ་ཤིས་བདེ་ལེགས། དེ་ནས་ངའི་ཡུ་ཊུབ་ཆེ་ནལ་ཅིག་བཅོས་ཏེ་ཡོད། དེ་ནས་དེ་རིང་དེ་ནས་ངའི་དྲིན་ཆེན་ཕ་མའོ་དེ་ནས་བཀའ་དྲིན་བླ་ན་མེད་པ་དྲིན་གསོ་ཐབས་མེད་པའི་སྐོར་ནས་མ་ཞུ་ཆ་ཟིན། དེ་ནས་བླ་མ་དང་འདི་ཚོ་དེ་ནས་མཁས་པའི་བདག་ཉིད་ཚང་མ་ལ་དེ་ནས་རྒྱུགས་སྤྲོད་ཟུང་འབྲེལ་དང་དེ་ནས་ང་དང་ང་ཙོགས་ཡོན་ཏན་མེད་མཁན་ཀུན་ལ་དེ་ནས་ཕན་ཐོགས་པའི་ལམ་སྟོན་དང་དེ་ནས་འདི་ཡང་ཉན་ནས་ཕན་ཐོགས་མཁན་ཡོད་ན་སུ་ཞིག་གིས་ན་ཉམས་སུ་ལེན་ཆས་པོ་དེ་ནས་ང་དང་གལ་ཆེན་མོ་ཞིག་ཡིན་ཚུལ། ང་དང་མི་ཡིན་ཕྱིན་ཆད་ནས་ང་དང་གཅིག་ནས་གཅིག་ག་དེ་ནས་ཕན་ཐོགས་ཆས་ཟེར་མཁན་པོ་ངེས་པར་དུ་དེ་ནས་ང་དང་ཡིན་ལ་ད་ཅིག་ཆོས་ལུགས་ག་ཟུག་ཅིག་ཡིན་ན་ཡང་ང་དང་མི་ཞིག་ཡིན་ཕྱིན་ཆད་གཅིག་ནས་གཅིག་ག་མཐུན་འབྲེལ་འགྲོ་དགོས་ཆ། གཅིག་ནས་གཅིག་ག་མཐུན་པོ་བཅུག་དགོས་ཆ། གཅིག་ནས་གཅིག་ག་ཕན་ཐོགས་ཆ་ཟེར་ཆ་ཅིག་བཅུག་དགོས་ཤེས་པོ་དེ་ནས་ང་དང་གལ་ཆེན་པོ་ཞིག་མཐོང་རག། དེ་ཟུག་ཅིག་གི་རྒྱུ་རྐྱེན་ལ་བརྟེན་ཏེ་དེ་རིང་གི་དེ་ནས་ངས་དང་པོ་བོ་ཅི་བཅོ་ཆ་ཟིན་ཟེར་ན། ཡུ་ཊུབ་ནང་དེ་ནས་དྲིན་ཆེན་ཕ་མ་བོ་བཀའ་དྲིན་བླ་ན་མེད་པ་དྲིན་གསོ་ཐབས་མེད་པའི་སྐོར་ནས་མ་མདོར་བསྡུས་ཤིག་ཞུ་ཆ་ཟིན། ཚང་མ་ཕན་ཐོགས་པའི་རེ་བ་ཡོད་ཟེར་རེ་བ་ཞུ་ཆ་ཟིན། དེ་ནས་འུ་ཚོ་འགོ་བཙུགས་ཆ་ཟིན། དེ་ནས་ཚང་མས་ཕན་ཐོགས་ཆ་ཟིན་ན་ལག་ལེན་བསྟར་རོགས་གནང་ཟེར་རེ་བ་ཞུ་ཆ་ཟིན། དེ་ནས་ང་དང་དྲིན་ཆེན་ཕ་མ་ཟེར་མཁན་པོ་དེ་ནས་ང་དང་མ་ནི་བཀའ་དྲིན་ཆེན་མོ་ཅིག་ཡིན་ཚུགས། དེ་ཚོ་གི་ན་མཉམ་པོ་དེ་ནས་དྲིན་ཆེན་ཕ་མས་དེ་ནས་ང་དང་ལོ་ཆུང་དུས་སྐབས་སུ་དཀའ་ལས་མང་པོ་ཞིག་བརྒྱབ་སྟེ་དེ་ནས་ང་དང་གསོ་སྐྱོང་འཛིན་སྐྱོང་སྤེལ་གསུམ་བཅོས་ཏེ་ཅི་ཞིག་ཡིན་ན་ཡང་ད་སི་ཀུལ་ལ་ཆ་ན་ཡང་ཅི་ཞིག་གོན་ལག་བོན་ལག་ཅི་ཞིག་ཡིན་ན་ཡང་ཕ་མ་གཉིས་ཀྱིས་རང་ཕྲུག་ཕི་ཡ་དཀའ་ལས་མང་པོ་ཞིག་བརྒྱབ་སྟེ་ང་དང་མཐོང་དང་མཐོང་བཞིན་པ་ཡིན་ཚུགས། མངོན་སུམ་མཐོང་སྟེ་ཡོད་ཚུགས། ང་དང་ཚང་མ་རྒྱུས་ཡོད་དེ་ཚུགས། འཇིག་རྟེན་སྲིད་པ་ཁམས་གསུམ་འཁོར་བ་ནང་ལ་དྲིན་ཆེན་ཕ་མའི་བཀའ་དྲིན་ཙམ་ཅིག་ཡོད། འདི་ནང་ནས་དེ་ནི་མ་ཡི་བཀའ་དྲིན་ག་ཟུག་ཅིག་ཡོད་ང་དང་ཚང་མ་རྒྱུས་ཡོད་དེ་ཚུགས། དེ་ཚུགས་ཅིག་ཡིན་ན་མཉམ་པོ་དྲིན་ཆེན་ཕ་མ་དེ་ནི་ང་དང་རྒན་རྒོན་ཆགས་པའི་སྐབས་དེ་ལ་དེ་ནི་ང་དང་ཅིག་གྲོགས་ཞི་མིའི་སྤེ་ར་ཉན་ཏེ་རང་གི་ཕ་མ་བོ་དྲན་པ་བྱེད། རང་གི་ཕ་མ་བརྩེ་སེམས་མེད་མཁན་འགྱུར། དེ་འདི་ཚོ་འགྱུར་ར་མཉམ་པོ་དེ་ནས་འཇིག་རྟེན་འདི་ཁ་ན་ཨ་ཕ་ཨ་མ་ཐོབ་ཅེས་ལ་དཀའ་ལས་ཁག་པོ་དེ་ག་ཡ་ལེ། གལ་ཏེ་ཨ་ཕ་ཨ་མ་དེ་ཚོ་ལྟོས་པའི་བདེན་པའི་རང་གི་ཁོག་པ་ཤ་ཁ་ནས་ཨ་ཕ་ཨ་མ་ཞིག་ཐོབ་ཐུབ་ཟེར་མཁན་ནི་འཇིག་རྟེན་འདི་ག་ན་བཙལ་ཏེ་འཁྱོང་རྒྱུ་ཡོད་ན། དཀའ་མོ་ཡིན་ཚུགས་ལེ། འཁྱོང་རྒྱུ་འཁྱོང་གོ་ཆོད་ཀ་མ་ལེ། དེ་ཟུག་ཡིན་ན་མཉམ་པོ་རང་གི་དྲིན་ཆེན་ཕ་མ་ཟེར་མཁན་པོ་དག་ས་འཇིག་རྟེན་འདི་ག་དྲིན་ཆེན་ཕ་མ་བཞུགས་པའི་སྐབས་དེ་ག་དེ་ནས་རང་ཕྲུག་ཚང་མ་ཆེན་མོ་ཆགས་ཡིན་མཉམ་པོ་ནང་རྒྱ་ལ་ཡོད་ནང་ཆོག། ཕ་མ་ཕྱུག་པོ་ཡོད་ནང་ཆོག། དམྱལ་བ་ཅན་ཡོད་ནང་ཆོག། རང་གི་ཨ་མ་ཡིན་ཚུགས། རང་གི་ཨ་ཕ་ཡིན་ཚུགས། རང་གི་ལས་བསོད་ནམས་མི་ཀ་ཅི་བསགས་ཏེ་ཡོད། ཕྱུག་པོའང་ཡོད་དེ་ཚུགས། དམྱལ་བ་ཅན་ནང་ཡོད་དེ་ཚུགས། དེ་རང་ཕྲུག་ཚང་མས་རང་གི་ཨ་མ་ཡིན་ཚུགས། ཨ་མ་བོ་ཅི་ཞིག་ཡིན་ན་ཨ་ཕ་ཨ་མ་བོ་རིགས་བཟང་པོ་སེམས་མ་ཁུར། རང་གི་དྲིན་ཆེན་ཕ་མས་ཆུན་ཟ་ན་ཙམ་ཅིག་ཡ་ཤ་ཅོ་འདི་བསམ་ཙམ་རང་གི་སེམས་མ་དྲན་གོ་ཆོད་ན། རང་གི་ཕ་མ་དེ་ནི་སྡུག་པོ་མ་བཏང་རང་ཕྲུག་གི་ཕ་མ་བརྩེ་སེམས་བཅུག་གོ་ཆོད་ན། ཚེ་ད་ལྟའང་སྐྱིད་པོ་ལུས་ལ་ན་ཚ་ཉུང་དུ་སེམས་ལ་བདེ་སྐྱིད་ཆེ་དུ། བྱ་བ་ལམ་འགྲོ་ཡོང་ཆ་སྐྱིད་པའི་ཉི་མ་ཤར་ཆ་དགའ་བའི་རྟེན་འབྲེལ་འགྲིག་ཆ་དེ་ཟུག་ཡོང་ཁ། དེ་ཟུག་ཡོང་ཆ་སི་ཕི་ཡ་རང་གི་སྙིང་གཏམ་གསེར་གྱི་ནོར་བུ་ཟེར་མཁན་ཚོ་དང་པོ་བོ་དེ་ནི་ང་དང་དྲིན་ཆེན་ཕ་མ་ཤ་སྟག་རྒྱ་ལ་ཞུ་ཟེར་ནས་རང་ཕྲུག་ཚང་མས་གྲོགས་ཞི་མི་མཉམ་དུ་བརྩེ་སེམས་བཅོ་ཁོ་རང་གྲོགས་ཞི་མི་སོང་ཚར་ཇོ་ག་ཅིག་མནའ་མ་བཅོ་ཚར་ཇོ་མནའ་མའི་སྤེ་ར་ཉན་ནས་དེ་ནས་ཨེ་བི་མེ་མེ་ཚང་མ་ཟིན་ད་ཨ་ཕ་ཨ་མ་ཚང་མ་མ་ནི་སོག་པོ་འདུག། སྤེ་ར་ཉན་ན་མི་འདུག། ནང་འཛིང་མོ་བཏང་འདུག། ནང་འཛིང་བཏང་འདུག། རྒན་རྒོན་ཆགས་མཉམ་པོ་ང་དང་སེམས་པོ་ཆུང་ཆུང་ལངས་ཆགས། སེམས་ཕྲུ་གུ་ཙོགས་ལངས་ཆགས། སེམས་པོ་དེ་ནས་མ་ནི་ཕྲུ་གུ་ཙོགས་ལངས་ཆགས་མཉམ་པོ་ཚ་བོ་ཚ་མོ་ཀུན་གྱི་ན་མི་ཚེ་སྐྱིད་པོ་ཡོང་ན་མི་ཚེ་རྒྱལ་ལེགས་ཡོང་བསམ་སྟེ་ཨེ་བི་མེ་མེ་ཚང་མས་ཡ་ཤ་བརྩེ་སེམས་མི་ཕི་ཡ་དེ་ནས་དཀར་སྤེ་ར་མང་པོ་བཏང་ཆགས། དེ་ནས་ཅིག་རྒྱལ་ལེགས་ཡོང་བསམ་སྟེ་རེ་བ་ཤུགས་ཆེན་པོ་བཅོ། དེ་ཟུག་གི་ན་མཉམ་པོ་དེ་ནས་རང་གི་དྲིན་ཆེན་ཕ་མ་བོ་དེ་ནས་རྒན་རྒོན་ཆགས་པའི་སྐབས་དེ་ལ་དེ་ནས་རང་ཕྲུག་ཚང་མས་དེ་ནས་བརྩེ་སེམས་བཅོས་ཏེ་ཡ་ཤ་བཅོས་ཏེ་ཞབས་ཏོག་རྒྱ་ལ་ཞུ་ཟེར་ནས་རེ་བ་སྙིང་ནས་ཞུ་ཆ་ཟིན། ཚེ་ད་ལྟ་སྐྱིད་པའི་ཉི་མ་ཤར་ཆ་དགའ་བའི་རྟེན་འབྲེལ་འགྲིག་ཆ་ཟིན་ཕི་ཡ་རང་གི་དྲིན་ཆེན་ཕ་མ་བོ་དེ་ནས་སྙིང་ཁུང་རུས་པའི་གཏིང་ནས་ལོ་འགའ་རང་མཉམ་པོ་ཞབས་ཏོག་ཞུ་ཆ་གོན་ལག་བཏུ་ཆ་འདོན་ཐང་འབུལ་ཆ་དེ་ཟུག་བཅོས་ན་ནང་ཡིན་ན་བཀྲ་ཤིས་པ་དོན་གྲུབ་ས་དེ་ཟུག་ཡོང་ཁག་ཟིན་རེ་བ་ཞུ་ཆ་ཟིན། རང་གི་དྲིན་ཆེན་ཕ་མ་དང་རང་གི་གཉེན་དྲུང་ཚང་མ་མཐུན་འབྲེལ་གཅིག་སྒྲིལ་བརྩེ་སེམས་གཅིག་ནས་གཅིག་ག་དངོས་གནས་ཁོ་རང་གཉེན་དྲུང་གི་ཚུལ་ལ་འདུག་སྟེ་བརྩེ་སེམས་བཅུག་གོ་ཆོད་ན། མི་ཚེ་སྐྱིད་པའི་ཉི་མ་ཤར་ཆ་ད་ཡིན་ན་ཡིན། རྐྱེན་ངན་བར་ཆད་སེལ་ཆ་ད་ཡིན་ན་ཡིན། མི་ཚེ་འདིའི་ནང་གི་སྐབས་དེ་ག་ང་དང་མ་ནི་རབ་བྱུང་ཅིག་བཅོན་བསམ་ན། རབ་བྱུང་ཟེར་སངས་རྒྱས་ན་བཟའ་ཅིག་གོན་ཏེ་བཙུན་པ་དགེ་སློང་ག་ཚུགས་ཅིག་བཅོན་བསམ་ན། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཐུབ་ཆ་སི་རྒྱུ་རྐྱེན་ཤུགས་ཆེན་པོ་ཞིག་ཡོང་ག། རང་གི་ཕ་མ་གཉིས་ཀ་བརྩེ་སེམས་སྐྱོན་གྱིས་མ་གོས་པ་ཞིག་དང་གཉེན་དྲུང་ཚང་མ་སྐྱོན་གྱིས་མ་གོས་པ་ཞིག་བཅུག་གོ་མ་ཆོད་ན་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བ་ཡོང་ཅེས་ལ་དེ་ནི་དཀའ་མོ་སོང་ཚན་ཚུགས། དེ་ཚོ་གི་ན་མཉམ་པོ་ང་དང་མི་ཚེ་ད་ལྟ་དེ་ཡི་དྲིན་ཆེན་ཕ་མ་གཉིས་ཀ་དེ་ནི་ཞབས་ཏོག་རྒྱལ་ལ་ཞུ་ཟེར་ནས། ངའི་ཚ་བོ་ཚ་མོ་ཀུན་ཚང་མ་རེ་བ་སྙིང་ནས་འདི་ཞུ་ཡོད། ཚང་མ་ཕན་ཐོགས་པའི་རེ་བ་ཡིན། ཚང་མའི་ཐུགས་ཀ་བོར། སེམས་པ། རང་གི་མི་ཚེ་རང་གི་ཤ་ཚ། རང་གི་མི་ཚེ་རང་གི་བརྩེ་སེམས་ཡོད་ན་དྲིན་ཆེན་ཕ་མ་ཞབས་ཏོག་རྒྱལ་ལ་ཞུ། བརྩེ་སེམས་རྒྱལ་ལ་བཅུག་རྒན་རྒོན་ཆ་མཉམ་པོ་ཞབས་ཏོག་ཞུ་ཟེར་རེ་བ་ཞུ་ཆ་ཟིན། པར་དང་པོ་བོ་འདི་ཡིན། པར་གཉིས་པའི་ཀ་དེ་ནས་ཡང་སླར་ཡང་དེ་ནས་ཡང་དྲན་སྐུལ་གྱི་ཆེད་དུ་དེ་ནས་ཡང་ངས་རབ་དང་རིམ་པའི་སྒོ་ནས་མ་དེ་ནས་ཅིག་ཞུ་ཆ་ཟིན། དེ་ཚོ་ཡིན་ན་མཉམ་པོ་ཚང་མའི་ཐུགས་ཀ་བོར། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཅིག་དགའ་བའི་རྟེན་འབྲེལ་སྒྲིགས་ཤིག་ཚང་མ་འཇུ་ལེ།